གྲོགས་པོ་རྣམ་པ་བཀྲ་ཤིས་བདེ་ལེགས། ད་ལྟ་ངས་འདི་ནས་མཉེན་ཆས་ཅིག་ངོ་སྤྲོད་བྱས་ཡོད། དེ་ག་རེ་རེད་ཟེར་ན་ཡུ་གུར་རེད། ཡུ་གུར་དེའི་ནང་ལ་ཨ་ནི་སྐད་ཡིག་ཚང་མ་ནང་ལ་བོད་ཡིག་ཡང་བསྒྱུར་ཐུབ་ཡག་གི་མཉེན་ཆས་གལ་ཆེན་པོ་ཅིག་རེད། ལགས་སོ། ད་ལྟ་ཡུ་གུར་དེ་གི་ཨ་ནི་བོད་ཡིག་ཡིག་རིགས་ག་རེ་ནང་བསྒྱུར་དགོས་ན་བསྒྱུར་ཐུབ་ཀྱི་ཡོད་རེད། ཨ་ནི་དབྱིན་ཇི་དེ་ཚོ་བོད་ཡིག་ནང་ཚུར་བསྒྱུར་ཡག་ལ་སྔ་མ་ཡིན་ན་མེད། ད་ལྟའི་སྐབས་སུ་ད་བསྒྱུར་ཐུབ་ཀྱི་ཡོད་རེད། དཔེ་ཡུ་གུར་ཚད་དང་ལྡན་པ་དེ་འདྲའི་བསྒྱུར་ཐུབ་ཀྱི་འདུག་དེ་འདྲ་ཡིན་ཏེ། འདི་ཕབ་ལེན་བྱེད་ཡག་ལ་ཨ་ནི་ཡང་རྒྱ་མི་མ་གཏོགས་རྒྱ་མི་མ་ཤེས་མཁན་ཚོ་གིས་ཨ་ནི་དེ་འདྲའི་དཀའ་ལས་འཕྲད་ན་ངེད་ཀྱིས་ཨ་ནི་དེ་འོག་ལ་ཡི་གེ་བྲིས་བཞག་གོ། དེ་ཀོ་པི་བྱས་ནས་ཨ་ནི་བུམ་མཛོད་ཟེར་གི་ར་འདི་ནང་ལ། App Store ནང་ལ་བྲིས་བཞག་ན་ཨ་ནི་འདི་ལེན་དགོས། ངས་འདི་ཕབ་ལེན་བྱས་བཞག་འདི་གུ་ལ་གཅིག་ནས་ཨ་ནི་དེ་རེད་རེད། འདི་གུ་ལ་མནན་བཞག་ན་ཨ་ནི་ད་སྒོ་ཕྱེ་ཡོང་གི་རེད། ད་ལྟ་འདི་ནང་ལོགས་ལ་ཨ་ནི་ད་དེ་ལ་གཅིག་ཡོད་རེད། དེ་ལ་གཅིག་ཡོད་རེད། ཨ་ནི་འདི་བོད་ཡིག་རེད། ད་ལྟ་གི་སྐབས་སུ་དེ་དབྱིན་ཇི་རེད། ཡིན་ན་ཡང་ད་དེ་ནི་སྐད་ཡིག་དེ་ཚོ་གདམ་དགོས་རེད་བ། སོ་སོ་གི་སྐད་ཡིག་ག་རེ་ག་རེ་ནང་བསྒྱུར་དགོས་ཡོད། ག་རེ་ག་རེ་ནི་སྐད་ཡིག་གང་ཞིག་ནས་གང་གི་ནང་ལ་གང་གི་ནང་ལ་བསྒྱུར་བ་ཡིན་བསམ། ད་འདི་སྐབས་སུ་འདྲ་བ་ཡིན་ན་ཨ་ནི་དབྱིན་ཇི་གི་ནང་ལོགས་ནས་བོད་ཡིག་ལ་བསྒྱུར་གི་ཡིན་ཟེར་ནས་བྲིས་བཞག་འདུག་ཨ། ཡིན་ན་ཡང་ད་ཡང་སྐད་ཡིག་གཞན་པ་དེ་འདྲའི་ཨ་ནི་འཚོལ་ག་འགྲོ་སྙིང་བྲོ་ན་ཨ་ནི་འདི་མགོ་ལ་མནན། ཨ་ནི་མ་ཡིག་དེ་ག་རེ་དགོས་ནི་ན་དཔེར་ན་འདི་འདྲ་བོ་བྱས་ན་ཀྲུང་ཝུན་ཟེར་ན་ཨ་ནི་རྒྱ་ཡིག་རེད་བ། རྒྱ་ཡིག་མགོ་ལ་བཞག་ད་འདི་རྒྱ་ཡིག་འགྱུར་སོང་ཨ། ཨ་ནི་འདི་ཡང་གཅིག་པ་རེད། ཨ་ནི་ཁོ་རང་ཁོ་རང་ལ་ཡང་འདི་མགོ་ལ་མནན་བཞག་སྟེ། ཨ་ནི་དེ་གདམ་ག་དེ་ཚོ་དེ་མ་ལེགས་རེད། སྐད་ཡིག་ཚང་མ། ད་འདི་ཀུན་སྐད་ཡིག་དཔེ་མང་པོ་ཡོད་རེད། སོ་སོ་གི་སྐད་ཡིག་ག་རེ་ནང་བསྒྱུར་དགོས་ན་དེ་འཚོལ་དགོས་རེད། ད་ལྟ་ངས་ད་གང་ཡང་རུང་བ་གཅིག་ཨ་ནི་མ་ཡིག་གཅིག་གི་ནང་ནས་མ། ཨ་ནི་ད་ལྟ་དབྱིན་ཇི་གི་ནང་ལོགས་ནས་ཨ་ནི་བོད་ཡིག་ནང་ལ་གཅིག་བསྒྱུར་ནས་ཚོད་ལྟ་གཅིག་བྱེད་དགོས་བསམ་སོང་། དེ་འདྲ་ཡིན་དུས་འདི་བོད་ཡིག་བཞག་དགོས་རེད་བ། འོ་དེ་རེད། ད་དེ་ནས་ད་ལྟ་ངས་དབྱིན་ཇིའི་བོད་ཡིག་ལ་བསྒྱུར་དགོས་དེ་འདི་ལྗིད་མོ་རྒྱག་དགོས་རེད་བ། འདི་ལྗིད་མོ་རྒྱག་དགོས་དེ་འདི་མགོ་ལ་གཅིག་མནན། དྲུག་དྲུག་ལ་མནན་ར། འདི་དབྱིན་ཇི་རེད་བ། ཡིན་ཝེན་ལབ་ན་དེ་མགོ་བཞག་ཨ་ནི་ད་དབྱིན་ཇིའི་བོད་ཡིག་ནང་བསྒྱུར་གི་ཡོད་རེད། ཨ་ནི་ད་ཡི་གེ་དེ་ག་བ་ནས་ཚུར་ལེན་དགོས་རེད། ད་ཡི་གེ་དེ་ཚུར་ལེན་དགོས་ན། ད་དེའི་དབྱིན་ཇི་དེ་ཚུར་ཀོ་འདྲ་བཤུས་བྱེད་དགོས་ན་ཀོ་པི་བྱེད་དགོས་ན་ཡིན་ན་གང་ལྟར་སེ་ལེག་བྱས་ནས་ཨ་ནི་དེ་པར་བྱས། ཨ་ནི་ཀོ་པི་བྱས། ཨ་ནི་ད་ཕར་ཡུ་གུར་ནང་འགྲོ། འདི་ལ་ཕེ་སི་བྱེད་དགོས་རེད་བ། ཨ་ནི་འདི་རྒྱ་ཡིག་དེ་མགོ་ལ་མནན་དགོས་རེད། ཁོ་རང་ནམ་རྒྱུན་དབྱིན་ཇི་ཡིན་ན་ཕེ་སི་ལབ་ནས་སླེབས་རེད་བ། ད་ལྟ་རྒྱ་ཡིག་མགོ་ལ་བཟོ་བྱ་དེ་རྒྱ་ཡིག་ལེན་དགོས་རེད་བ། དེ་མགོ་ལ་མནན། ད་དབྱིན་ཇི་དེ་སླེབས་ཚར་རེད། དེ་ནས་འདི་མགོ་ལ་མནན་དགོས་རེད། ཏུབ་ལ་མནན་བཞག་ར། དེ་ད་བསྒྱུར་ཚར་རེད། དེ་འདྲ་རེད། ཨ་ནི་ད་ཕར་ཚུར། ད་ཡང་ད་དེ་ནས་ཡང་འདི། དབྱིན་ཇི་དེ་ཨ་ནི་ཀློག་དགོས་ཡོད་ན། ཨ་ནི་འདི་མགོ་ལ་མནན་དགོས་རེད། འདི་བྱས་ནས་མནན་བྱས་ན། A father before he died said to his son, "This is a watch your grandfather gave and this is more than 200 years old, but before I give it to you, go to the watch shop on the first street, and" ད་ང་ཚོ་བོད་ཡིག་ལ་དེ་ཡོད་མ་རེད། ད་ལྟ་བོད་ནང་ལ་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཁོང་རྣམ་པ་གིས་སྐད་མཛོད་ལས་ཅིག་བཟོ་གི་འདུག་ཨ། དེ་འདྲ་བོ་ཅིག་བཟོ་ཐུབ་ཀ་ཡིན་ན་ཨ་ནི་ང་ཚོ་གི་དེ་བོད་ཡིག་འདྲ་བོ་ཡིན་ན་ཡང་། ཨ་ནི་དབྱིན་ཇི་དང་རྒྱ་ཡིག་དང་སྐད་ཡིག་གཞན་པ་ཚང་མ་ལ་སྐད་མཛོད་ཡོད་རེད། སྐད་མཛོད་ཡོད་དུས་སྐབས་སུ་ཨ་ནི་ཚང་མ་ཨ་ནི་ཀློག་ཐུབ་ཀྱི་ཡོད་རེད། ད་ང་ཚོ་དེ་ད་ལྟ་ཀློག་ཡ་མེད་རེད་ད། དེ་ཨ་ནི་སྐད་མཛོད་བླུགས་ཡོད་མ་རེད། བླུགས་ཐུབ་ཡོད་མ་རེད། དེ་བྱས་ནས་ཨ་ནི་ཁ་གི་ཀློག་ཡ་རེད། ཕ་ཀློག་གི་ཡོད་རེད། ད་ཨ་ནི་དེའི་ཡི་གེ་དེ་ཨ་ནི་ཕར་འཁྱེར་དགོས་ན་འདི་མགོ་ལ་མནན་དགོས་རེད། ཕེ་སི་ཀོ་པི་བྱེད་ཡ་དེ་རེད། ཀོ་པི་ཕེ་སི་ཚང་མ་དེ་གི་བྱེད་འགྲོ་དགོས་རེད། ཀོ་པི་བྱེད་དགོས་ར། ཨོ་དེ་འདྲ་རེད། ད་འདི་ཚོ་གཞན་པ་དེ་འདྲའི་ལས་ཀ་མང་པོ་འདུག་ཨོ་དེ་ཙམ་ཡིན། དེ་ནི་ད་ཁྱེད་ཀྱིས་དེའི་ཡི་གེ་དེ་ཨ་ནི་དབྱིན་ཇི་དེ་ཡང་ན་རྒྱ་ཡིག་ཅིག་གི་ནང་ལ་བསྒྱུར་དགོས་དྲན་ན་དེ་ནི་ཡང་བསྐྱར་འདི་མགོ་ལ་འགྲོ་དགོས་རེད། འདི་མགོ་ལ་གཅིག་མནན། ཨ་ནི་འདི་ནི་ཀྲུང་ཝུན་བདམས། དེ་ད་རྒྱ་མིའི་མགོ་ལ་བསྒྱུར་ཚར་རེད། རྒྱ་མིའི་མགོ་ལ་ཀན་ཛུ་ཡོད་རེད། 父亲去世前对他的儿子说：“这是一个 གཞན་པ་ཅིག་ག་རེ་ལབ་ཡ་ཡོད་ཟེར་ན། ད་ལྟ་ང་ཚོ་དབྱིན་ཇི་མ་ད་རྒྱ་ཡིག་རྩ་ནས་མ་ཤེས་མཁན་ཡིན་ན། དེ་ཡི་གེ་དེ་ཨ་ནི་ཡང་མིན་ན་སོ་སོ་གི་མིག་གིས་འདི་འདྲའི་ཡག་པོ་ལྟ་རུང་བ། དང་པོ་གཅིག་བདམས་བཞག་ན་ག་དེ་ཡིན་ན་དེ་འདི་མགོ་ལ་ཅིག་ནེམ་ད། འདི་བ་ལ་བསྡད་དེ་ཡོད་རེད་དེ། སོ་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 ནམ་རྒྱུན་མང་ཤོས་དེ་ག་རེ་བེད་སྤྱོད་ཡོད་ན་དཔེར་ན་དེ་ཡིན་ཝེན་དང་དེ་ནི་ཨ་ནི་ཙང་ཝེན་ཟེར་ན་ང་ཚོ་བོད་ཡིག་དེ་ནི་ཀྲོང་ཝེན་ཟེར་ན་ད་རྒྱ་མི་འདྲ་བོ་དེ་འདྲའི་འདྲ་བོ་བྱས་ནས་ཨ་ནི་དེ་ཚོ་དེ་མ་སླེབས་དེ་རེད། ཨ་ནི་དེ་འདྲ་ཡིན་ཏེ་སོ་སོ་གི་མིག་ལྟ་བཞག་ནས་དེ་འདྲ་བྱས་ན་འགྲིག་གི་རེད། དེ་ནི་ཐབས་ལམ་གཞན་པ་ཞིག་ག་རེ་ཡོད་རེད་ཟེར་ན། ད་རྒྱ་ཡིག་རྩ་ནས་མ་ཤེས་ན་ཨ་ནི་Google Translator ནང་འགྲོ་དགོས་རེད། ཨ་ནི་Google Translator དེ་འདུག་བ། Google Translator ནང་དཔེར་ན་ད་ཁྱེད་ཀྱིས་རྒྱ་ཡིག་ཤེས་ཀྱི་ཡོད་མ་རེད་བ། དབྱིན་ཇི་ཤེས་ཀྱི་ཡོད་རེད་བ། ཨ་ནི་ད་འཇར་མན་ལ་རྒྱ་མི་གིས་ག་རེ་ལབ་ཡོད་ན་བསམ་དྲན་ན། German language རེད་བ། German letter ཟེར་ན་language ཟེར་ན་ད་ཕལ་ཆེར་letter ཡིན་གྱི་རེད། Letter German letter ཟེར་ན་དེ་ནས་འདི་འདྲ་སླེབས་ཡོང་འདུག་དེ། ཨ་ནི་འདི་ཕ་ག་ལ་ཨ་ནི་འདི་གཅིག་པ་རེད། སྒེར་གཏོང་དེ་དེ་དབྱིན་ཇི་དེ་དེ་ཨ་ནི་འདི་ལ་Chinese བསྒྱུར་འདུག་ཨ། དེ་འདི་ལ་ལྟ། ཨ་ནི་ཕ་ལ་འགྲོ། ཕ་ག་ཡི་གེ་ཡིག་སྒྱུར་དེ་གི་ནང་ལོགས་ལ་ཨ་ནི་རྒྱ་མི་གིས་འཇར་མན་ལ་ག་རེ་ལབ་ཡོད་མེད་མིག་གིས་ལྟ་ན་ཧ་གོ་ར་བ། དེ་དེ་འདྲའི་འདྲ་བོ་བྲིས་ཤག་རེད། འོ་དེ་འདྲའི་འདྲ་བོ་དེ་ནས་དེ་ནས་སྦྱོང་སྙིང་བྲོ་ན་ནི་དེ། 德文字母。 འོ་དེ་འདྲ་བྱས་ནས་དེ་འདྲ་རེད། འོ་ཡ། ཨ་ནི་སྐད་ཡིག་གཞན་པ་ཚང་མ་དེ་འདྲ་རེད། སོ་སོ་དབྱིན་ཇི་ཤེས་ཀྱི་ཡོད་ན་དབྱིན་ཇི་ནང་བྲིས་བཞག་ན་རྒྱ་མི་ནང་བསྒྱུར། ཨ་ནི་ཕར་འགྲོ། ད་གིན་དེ་ནང་ལ་ཨ་ནི་འདི་ཚོ་འདི་གཉིས་གང་རུང་ནང་ཡོད་རེད་བ། དེ་མ་ཡོད་རེད། ད་དེ་འཇར་མན་ནང་ག་རེ་ཡོད་ན་དེ་ནི་གཞན་པ་ག་རེ་འདྲ་བོ་ཅིག་འཚོལ་དགོས་ཡིན་ན། དེ་ལ་ཡོང་གི་རེད་བ། ཕ་ག་Google ནང་ལ་བསྒྱུར་ནས་དེ་རྒྱ་ཡིག་ནང་ལ་ག་རེ་ལབ་ཀྱི་ཡོད་མེད་དེ་སྐད་ཡིག་དེ་ལ་Tibetan ལབ་ན་ཡང་ད་ག་རང་ལེགས་རེད། ཨ་ནི་ཡང་བསྐྱར་གནད་འགག་ཅིག་ཞུ་ཡ་ལ། ཨ་ནི་ནམ་རྒྱུན་ང་ཚོ་ཨ་ནི་ཡི་གེ་བསྒྱུར་དུས་སྐབས་སུ་མཚམས་མཚམས་ཁ་ཐུག་གཅིག་མནན་དུས་སྐབས་སུ་ཁ་ཐུག་མར་བསྒྱུར་ཡོང་ཡ་དེ་མེད་ནས་ཡང་དེ་འདྲའི་གི་དཀའ་ལས་གཅིག་བྱས་ན་འཕྲད་སྲིད་ཀྱི་རེད། བྱས་ཀྱི་ན་ཨ་ནི་ཚང་མ་གིས་ཧ་ད་གོ་གི་རེད་བསམ་གི་འདུག་ཡིན་ན་ངས་དེའི་ཐབས་ལམ་དེ་གཅིག་བསྟན་གི་ཡིན། དེ་ནས་མང་པོ་ཞུ་ཡ་མེད། དཔེར་ན་འདི་འདྲ་རེད། ད་ལྟ་དེ་དབྱིན་ཇི་དེ་བོད་ཡིག་ནང་ལ་བསྒྱུར་གི་ཡོད་རེད། ཨ་ནི་འདི་གོང་ནས་བཞག་ཨ་ནི་འདི་གཅིག་ནས་ཨ་ནི་ཁ་ཐུག་རྒྱག་གི་མ་སོང་། ཨ་ནི་དེ་སྐབས་སུ་ཡི་གེ་སྔོན་པོ་དེ་སླེབས་ཡོང་རེད། ཨོ་དེ་མགོ་ལ་གཅིག་མནན་དགོས་རེད། ཨོ་དེ་མཚམས་མཚམས་ཨོ་ད་བཞིན་བསྒྱུར་སོང་། དེ་འདྲ་བོ་དེ་ཨ་ནི་མཚམས་མཚམས་དཀའ་ལས་འཕྲད་ཀྱི་འདུག་ཨ་ནི་དེ་མ་གཏོགས་གཞན་པ་ཨ་ནི་དེ་འདྲ་འདྲ་བོ་ཡིན་ས་རེད། དེ་ནི་ད་འདི་གི་མི་ཁ་ཤས་ལ་